ངས་ཁྱེད་རང་སྐད་ཆ་གཙང་མ་བཟོས་ར། ད་ངས་སྐད་ཆ་དྲིས་ཡིན་པ། ཕ་གི་ལ་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཅིག་ཡོད་ས་རེད་ད། ཁམས་པའི་བུ་ཅིག་ད་ལས་ཁུངས་ག་བ་ན་ཡིན་ན་ཧ་གོ་མ་སོང་། དེའི་ནང་ལོགས་ལ་སྡོད་སྡོད་མི་ག་ཚོད་ཡོད་རེད་ལབ་རེད་ས། འདི་ནང་ལོགས་ལ་སྡོད་སྡོད་མི་ག་ཚོད་ཡོད་ལབ་དུས་སྐབས་ལ་ཁོས་ལག་པ་བརྐྱངས་ཡིན་ས་རེད། ཁོ་བརྐྱངས་ནས་ཁོ་ཊ་རན་སི་ཕར་བཏང་བཞག་འདུག་ད་ད་ལྟ་ལས་བྱེད་ཕར་བཏང་ཚུར་བཏང་མང་པོ་དཔེ་བྱེད་ཀྱི་ཡོད་ས་རེད། ད་ལྟ་དུས་ཚོད་དེ་ལ། ཁོ་རང་འགྲམ་འགྲམ་འགྲམ་ལ་དཔལ་འབྱོར་གྱི་ད་མི་དེ་དངོས་གནས་མ་རྩ་སླེབས་ས་འགྲམ་འགྲམ་མ་དང་། ད་དབང་ཆ་ཆེ་བ་ཆགས་ནས་ཚང་མ་ཁོ་རའི་མིང་འགྲོ་ཤག་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ས་རེད་ད། དེ་འདྲ་ཡིན་ནོ་དངོས་གནས་ཚུལ་དེ་ད་དངོས་གནས་རེད་ཤག་བྱས། སྐད་ཆ་དྲིས། ད་ཡིན་ནས་བཤད་ནས་ཅིག་ད་ཅིག་ཡོད་མ་རེད་ལབ་བོར་ཉན་ད། ད་ཚར་ད། འོས་ཤོག་མ་བླུགས་སྔོན་ལ་མ་བླུགས་བྱས། གཅིག་སྒྲིལ་ཡོང་གི་མ་རེད་བྱས། ཁ་ཐོར། སྟོབས་ན་འདི་སྐད་རྒྱབ་ནས་ནི་ཀྱག་ཀྱག་བྱས་ནས་ད་འདི། ཐོབ་ཆུ་རུ་བ་ད། ཁོ་ཡི་རྒྱབ་སྐྱོར་བྱེད་མཁན་ཅིག་ལ་དེ་ལབ་དེ་ར། ཉན་རྒྱུ་ཁོ་རང་མ་རེད། སེམས་ཁམས་མིག་ལ་རས་ནག་པོ་གར་ཚར་ད་མཚན་ལ། དེ་ལས་ཁ་ལག་ཞིམ་པོ་ཟ། པེ་ཤ་ཡག་པོ་ཟ། སྐྱིད་པོ་བཏང་།